ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པར་འཚམས་འདྲི་དང་བཅས། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ནང་མདོ་སྨད་རྔ་བར་དྲག་གནོན་བྱུང་བར་བྱས་ནས་མུ་མཐུད་དེ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་བརྩམས་ཡོད་པའི་སྐོར་དང་། རྒྱ་ནག་ཏུ་ཨ་རིའི་གྲོས་ཚོགས་གོང་མའི་སྐུ་ཚབ་དོན་གཅོད་ཕེབས་ཡོད་པ་དང་། གཟའ་འཁོར་འདིའི་ནང་སླར་ཡང་མི་མང་གི་བདེ་དོན་སྲུང་སྐྱོབ་ལས་འགུལ་བ་ཚོགས་ཁག་གིས་རྒྱ་ནག་གི་ཆུ་མཛོད་ལས་གཞིར་སྐྱོན་བརྗོད་བྱས་པ་སོགས་སྙན་སྒྲོན་ཞུ་གི་ཡིན། ཕྱི་ཟླ་3་པའི་ཕྱི་ཚེས་16་ཉིན་མདོ་སྨད་རྔ་བར་སྐུ་ཞབས་ཕུན་ཚོགས་ལགས་ཀྱིས་རང་གི་སྐུ་སྲོག་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་དུ་མེར་སྲེག་བཏང་སྟེ་སྐུ་སྲོག་ཤོར་བའི་རྗེས། རྒྱ་ནག་གཞུང་གིས་རྔ་བར་དམག་དཔུང་གི་དྲག་གནོན་དྲག་པོ་བྱུང་བར་བྱས་ནས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་གཟའ་འཁོར་འདིའི་ནང་ཡང་སྤེལ་ཡོད་པ་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ཨ་མདོ་རྔ་བའི་དམ་དྲག་ཆེ་བའི་གནས་སྟངས་མཚམས་འཇོག་ཡོང་རྒྱུའི་ཛ་དྲག་གི་ལས་འགུལ་སྤེལ་བཞིན་ཡོད། གཙུག་ལག་ཁང་གི་ཉེ་འཁྲིས་སུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཟས་བཅད་ངོ་རྒོལ་གནང་བཞིན་པ་དང་། ལས་འགུལ་ལ་རྒྱབ་སྐྱོར་བྱེད་མཁན་གྱི་གྲས་སུ་བོད་མི་ཙམ་མ་ཡིན་པར། རྒྱལ་སྤྱིའི་མི་རིགས་འདྲ་མིན་ཡོད་པ་མ་ཟད། ཁ་སང་གཟའ་ཕུར་བུའི་ཉིན་རྒྱ་གར་གྱི་RSS་ཞེས་པ་རྒྱལ་གཅེས་ཞབས་ཞུ་ཚོགས་པའི་གནད་ཡོད་འགོ་ཁྲིད་ཨིན་དི་རེཤ་མཆོག་དང་། རྒྱ་གར་གྲོས་ཚོགས་ཀྱི་འཐུས་མི་ཟུར་པ་གོ་བིན་ད་ཨ་ཅཱར་ཡ་གཉིས་ཀྱིས་གདུང་སེམས་མཉམ་སྐྱེད་གནང་བ་དང་སྦྲགས། རྔ་བའི་ཀིརྟི་ཁུལ་ནས་དམག་དཔུང་ཕྱིར་འཐེན་འཕྲལ་དུ་དགོས་ལུགས་རྒྱ་ནག་གཞུང་ལ་འབོད་སྐུལ་ཞུས་ཡོད། तिब्बत के अंदर उसके विकास के नाम पर ད་དུང་ཁོང་རྣམ་པས་རྒྱ་གར་གཞུང་རང་ནས་ཀིརྟིའི་དཀའ་རྙོག་ཞི་བའི་ངང་སེལ་དགོས་པ་རྒྱ་ནག་གཞུང་ལ་ཐད་ཀར་གླེང་སློང་ངེས་པར་དུ་གནང་དགོས་པ་གསུངས་ཡོད། ང་ཚོའི་ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པས་དེ་སྔ་ཡིན་ན་བརྒྱུད་ལམ་གཉིས་པ་ཞིག་གི་བརྒྱུད་ནས་ཀིརྟིའི་གནས་ཚུལ་གོ་ཐོས་བྱུང་བ་ཙམ་ཡིན་མོད། བདུན་ཕྲག་འདིའི་ནང་ཨ་མི་རི་ཀའི་རླུང་འཕྲིན་ཁང་གིས་ང་ཚོ་བོད་སྐད་སྡེ་ཚན་ལ་ཀིརྟི་ནང་ལྟ་མི་ཕོད་པའི་གནས་ཚུལ་དངོས་སུ་བྱུང་བའི་བརྙན་པར་ཐེངས་དང་པོ་འབྱོར་ཡོད། ཕྱི་ཟླ་3་པའི་ཚེས་16་ཉིན་ཨ་མདོ་རྔ་བའི་ཀིརྟི་དགོན་པའི་དགེ་འདུན་པ་ཕུན་ཚོགས་ཀྱིས་རང་གི་ལུས་པོ་མེ་བརྒྱབ་པ་དང་ཁྲོམ་གཞུང་དུ་གནས་སྟངས་ཛ་དྲག་པོ་ཡོད་པའི་དངངས་སྐྲག་གི་སྐད་སྒྲ་དང་འུར་ཟིང་གིས་ཁེངས་ནས་ཡོད། བརྙན་པར་ནང་མཐོང་མ་ཐུབ་པའི་ནག་ཉེས་ཆེན་པོ་ཅིག་བསགས་ཡོད་པ་ནི། ཕུན་ཚོགས་ལགས་ཀྱི་ལུས་པོ་ཚིག་པའི་ཐོག་ལ་ས་གནས་ཉེན་རྟོག་པས་མྱུར་སྐྱོབ་བྱ་རྒྱུའི་བསམ་བློ་མེད་པའི་ཐོག་ལ་ཁོང་ལ་རྡུང་རྡེག་ཞེ་དྲག་བཏང་པའི་རྐྱེན་གྱིས་ཁོང་འདས་གྲོངས་སུ་སོང་བ་རེད། རྒྱ་ནག་གཞུང་གི་དྲག་ཆས་ཉེན་རྟོག་པས་རུ་བཞི་བསྒྲིགས་ནས་སྲང་ལམ་དབང་དུ་བསྡུས་ནས་ཨ་མདོ་རྔ་བའི་ནང་བརྟན་ལྷིང་གི་འཚོ་བ་ཡོད་མེད་མཐོང་ཐུབ། ལྷག་པར་དུ་དགུང་ལོ་20་ཙམ་ལ་ཕེབས་པའི་ཕུན་ཚོགས་ལགས་ཀྱི་ཕུང་པོ་ཞུགས་འབུལ་བྱས་པའི་སྐབས་སུ། མི་ཆེན་བླ་ཆེན་ཞིག་དགོངས་པ་རྫོགས་པ་ནང་ལྟར། བོད་མི་སེར་མོ་བ་དང་མི་སྐྱ་སྟོང་ཕྲག་ཙམ་འདུ་འཛོམས་ཀྱིས་སེམས་གཏིང་ནས་མྱ་ངན་བྱེད་བཞིན་དུ་བསྔོ་སྨོན་གསུངས། ཀིརྟི་དགོན་པའི་དགེ་འདུན་པས་ཁོང་གི་ཕུང་པོ་ཞུགས་འབུལ་གནང་པའི་སྐབས་སུ། ཁོང་གི་ཕ་རྒན་དང་བུ་སྤུན་གཉིས་ཀ་ཡོད། བོད་མི་གཙོས་པའི་བོད་དོན་རྒྱབ་སྐྱོར་བས་འཛམ་གླིང་ཡུལ་གྲུ་མང་པོའི་ནང་ཀིརྟིའི་དམ་དྲག་འཕྲལ་དུ་ཕྱིར་འཐེན་དགོས་པའི་ཐད་ཐད་ཀར་དང་ཐད་ཀར་མ་ཡིན་པའི་ལས་འགུལ་མང་པོ་སྤེལ་བའི་བརྒྱུད་རྒྱ་ནག་གཞུང་ལ་འབོད་སྐུལ་ཞུ་བཞིན་ཡོད་པ་རེད། རྔ་བའི་གནས་ཚུལ་དང་བརྙན་པར་སོགས་མཁོ་སྤྲོད་གནང་རྒྱུ་ཡོད་ཚེ་ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་ཁ་པར་རམ་དྲ་འཕྲིན་ཁ་བྱང་བཞེས་ཆེད་འབྲེལ་བ་གནང་རྒྱུ་ཡོད་པ་ཞུ་གི་ཡིན། ཡང་གཟའ་འཁོར་འདིའི་ནང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཚོགས་གཙོ་སྐུ་ཞབས་ཧེ་རི་རེད་ཀྱིས་དབུ་ཁྲིད་དེ་ཨ་རིའི་གྲོས་ཚོགས་གོང་མའི་སྐུ་ཚབ་དོན་གཅོད་ཚོགས་ཆུང་ཆེ་ཤོས་ཤིག་རྒྱ་ནག་ཏུ་ཕེབས་ཡོད་པ་རེད། རྒྱ་ནག་གི་ས་ཐོག་ཏུ་བཅགས་པའི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་མཐོ་རིམ་མི་སྣ་ལྡན་པའི་སྐུ་ཚབ་དོན་གཅོད་ཚོགས་ཆུང་ཆེ་ཤོས་གཅིག་སུ་གྱུར་བའི་ད་རེས་ཀྱི་ཨ་རིའི་གྲོས་ཚོགས་གོང་མའི་སྐུ་ཚབ་དོན་གཅོད་ཚོགས་ཆུང་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཧེ་རི་རེད་ཀྱིས་དབུ་ཁྲིད་དེ་གཟའ་འཁོར་འདིའི་ནང་རྒྱ་ནག་ཏུ་ཕེབས་འབྱོར་ཟིན་པ་དང་། རེས་གཟའ་ཕུར་བུའི་ཉིན་རྒྱ་ནག་གི་སྲིད་བློན་གཞོན་པ་ཞི་ཅིན་ཕིང་དང་། རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་ཚོགས་གཙོ་ཝུའུ་པང་གོ་དང་། དེ་བཞིན་རྒྱ་ནག་གི་སྲིད་བློན་གཞོན་པ་དང་། ཕྱི་སྲིད་བློན་ཆེན། རྒྱ་ནག་གི་མི་དམངས་དངུལ་ཁང་གི་ཚོགས་གཙོ་སོགས་དང་མཇལ་འཕྲད་གནང་ཡོད་པ་རེད། ཞི་ཅིན་ཕིང་ནི་རྒྱ་ནག་གི་སྲིད་འཛིན་རྗེས་མ་དེ་ཆགས་རྒྱུའི་ཚོད་དཔག་རྒྱ་ཆེ་ཡོད། མཇལ་མོལ་དེ་ཚོའི་ནང་ཚོང་འབྲེལ་དང་དངུལ་ལོར་གྱི་འཛའ་ཐང་། གོ་ལ་ཡོངས་ཀྱི་བདེ་འཇགས། འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་ལ་མི་གནོད་པའི་ནུས་པའི་འབྱུང་ཁུངས་སོགས་ཐོག་བཀའ་བསྡུར་བྱུང་བ་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཧེ་རི་རིད་ཀྱི་ལས་ཁུངས་ནས་ཕྱིར་བསྒྲགས་གནང་བའི་གསལ་བསྒྲགས་ནང་བཀོད་འདུག། རྒྱ་ནག་གི་ཕྱི་ཚོང་ཕོན་ཆེ་བཏང་ཐུབ་པར་རང་གི་དངུལ་ལོར་གྱི་འཛའ་ཐང་དམའ་པོར་འཇོག་པ་དང་། ཨ་རི་དང་རྒྱ་ནག་གི་ཚོང་འབྲེལ་ནང་རྒྱ་ནག་ལ་ཁེ་སྤོགས་ཅན་གྱི་ཚོང་དོ་མི་མཉམ་པའི་ཐོག་ལྷག་པར་དུ་ཨ་རིའི་གྲོས་ཚོགས་ནང་རྩོད་པ་རྒྱ་ཆེ་ཡོད་པའི་དུས་འདིར། ཨ་རིའི་མི་མང་གསུམ་ཆ་གཅིག་དང་མི་འབོར་ས་ཡ་100་ལྷག་གི་ངོ་ཚབ་མཚོན་པའི་ཨ་རིའི་གྲོས་ཚོགས་གོང་མའི་མཐོ་རིམ་གྲོས་ཚོགས་ཀྱི་འཐུས་མིའི་རྒྱ་ནག་ཏུ་འཚམས་འདྲི་འདི་ལས། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་རྒྱ་ནག་དང་ཨ་རི་ཕྱོགས་གཉིས་ཀྱི་འབྲེལ་ལམ་འགངས་ཆེ་བར་འཛིན་པའི་མཚོན་དོན་ལ་བརྩིས་པ་དང་། ཨ་རི་དང་རྒྱ་ནག་གཉིས་གཅིག་ལ་གཅིག་བརྟེན་ཡིན་པ་རྒྱ་མིའི་སྲིད་བློན་གཞོན་པ་ཝང་ཆི་ཤན་གྱིས་རེས་གཟའ་ལྷག་པའི་ཉིན་བརྗོད་པ་རྒྱ་ནག་གཞུང་གི་མགྲིན་ཚབ་པ་ཧོང་ལི་གིས་རེས་གཟའ་ལྷག་པའི་ཉིན་ལབ་སྐྱོར་བྱས་པ་དང་། 中美经济高度互补，谁也离不开谁。两国关系 ཧོང་ལི་ཡིས་བརྗོད་གསལ་ནང་རྒྱ་ནག་དང་ཨ་རི་གཉིས་པོའི་དཔལ་འབྱོར་གཅིག་ལ་གཅིག་བརྟེན་ཡིན་པ་དང་། ཕྱོགས་གཉིས་ཀྱི་རྒྱལ་འབྲེལ་ཕྱོགས་གཉིས་རང་བསྡད་དེ་གོ་ལ་ཡོངས་སུ་ཤུགས་རྐྱེན་ཇེ་ཆེར་འགྲོ་བའི་དཔལ་འབྱོར་གནད་དོན་ཆབ་སྲིད་མ་བཟོས་ཏེ། རྒྱལ་རབས་ལོ་རྒྱུས་དང་རིག་གཞུང་མི་འདྲ་བ་ངོས་འཛིན་གྱིས་འབྲེལ་ལམ་ཡག་ཏུ་གཏོང་ཞིང་གོ་རྟོགས་ཟབ་ཏུ་གཏོང་དགོས་རེད་སོགས་བརྗོད་ཡོད་པ་རེད། ཨ་རིའི་གྲོས་ཚོགས་ཚོགས་གཙོ་སྐུ་ཞབས་རིད་ཀྱིས་ཀྱང་ཝ་ཤིང་ཏོན་དང་པེ་ཅིང་གི་འབྲེལ་ལམ་ཨ་རི་དང་རྒྱ་ནག་གཅིག་པུར་མ་ཚད་པར་འཛམ་གླིང་ཡོངས་ཀྱི་ཕྱིར་འགངས་ཆེ་བ་བརྗོད་ཡོད་འདུག། གྲོས་ཚོགས་ཀྱི་མཐོ་རིམ་འཐུས་མི་10་ལྡན་པའི་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་དོན་གཅོད་ཚོགས་ཆུང་འདི་རྒྱ་ནག་ནང་འཚམས་འདྲི་གཟའ་འཁོར་གཅིག་ཙམ་རིང་གནང་འཆར་ཡོད་པ་དང་། དེའི་རིང་པེ་ཅིང་དང་ཁྲེན་ཏུའུ་ཤན་སོགས་ལ་ཕེབས་འཆར་ཡོད་འདུག། རྡོ་སྣུམ་གྱི་རིན་གོང་ལ་འཕར་ཤས་ཀྱིས་གང་སར་སེམས་འཚབ་བཟོས་པའི་སྐབས་འདིར། རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་ནང་གཟའ་འཁོར་འདིའི་ནང་དོས་སྐྱེལ་རླངས་འཁོར་གཏོང་མཁན་གྱི་སྣུམ་གྱི་རིན་གོང་གི་འཕར་ཆར་རྒྱ་ནག་གཞུང་གིས་གཅོག་ཆའི་ལས་དོན་སྤེལ་དགོས་པའི་དགོས་འདུན་བཏོན་ཏེ་ངོ་རྒོལ་རྒྱ་ཆེ་བྱས་པ་པ་སངས་དབྱངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་གི་དོས་སྐྱེལ་རླངས་འཁོར་གཏོང་མཁན་སྟོང་ཕྲག་ཁ་ཤས་ཤིག་གིས་མཉམ་འབྲེལ་གྱིས་སྣུམ་གྱི་གོང་ཚད་ཧ་ཅང་འཕར་བའི་གནས་སྟངས་སོགས་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། སྣུམ་གྱི་གོང་ཚད་ཧ་ཅང་མཐོ་པོ་འཕར་བའི་རྐྱེན་གྱིས་དཀའ་ངལ་ཚབས་ཆེ་བཟོ་གི་ཡོད་པ་ཁོང་ཁྲོས་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་ཧྲང་ཧའེ་གི་དོས་སྐྱེལ་རླངས་འཁོར་གྱི་ཁ་ལོ་བ་སྟོང་ཕྲག་ཁ་ཤས་ཤིག་གིས་གཟའ་ཕུར་བུའི་ཉིན་མོ་ཉིན་གཉིས་པའི་ཐོག་ནས་མུ་མཐུད་དེ་ལས་མཚམས་བཞག་སྟེ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། ངོ་རྒོལ་ལས་འགུལ་ཐོག་མ་དེ་གཟའ་ལྷག་པའི་ཉིན་མོ་ཧྲང་ཧའེ་གྲོང་ཁྱེར་གྱི་ཕྱི་ཕྱོགས་ཀྱི་གྲུ་ཁའི་ས་ཆ་གཉིས་ཙམ་གྱི་ནང་དུ་འགོ་འཛུགས་བྱས་པའི་སྐབས་སུ་ཁ་ལོ་བ་སྟོང་ཕྲག་མང་པོ་ཞིག་མཉམ་ཞུགས་བྱས་ཡོད་པ་དང་། ངོ་རྒོལ་སྤེལ་ཡུལ་དུ་གཞུང་གི་ཉེན་རྟོག་དམག་མི་ཡང་ཁྱོན་ཆེ་ཞིག་སླེབས་པའི་གནས་ཚུལ་ཐོན་ཡོད་པ་རེད། ལས་འགུལ་སྒྲིག་འཛུགས་པ་ཚོས་གསུངས་གསལ་བྱས་ན། གཟའ་ཕུར་བུའི་ཞོགས་པ་དོས་སྐྱེལ་རླངས་འཁོར་གྱི་ཁ་ལོ་བ་སྟོང་ཕྲག་གཉིས་ཙམ་ཞིག་གིས་མུ་མཐུད་དེ། གྲུ་ཁའི་ས་ཁུལ་ཝའེ་ཀའོ་ཆའོ་ཟེར་བའི་ནང་དུ་ངོ་རྒོལ་ལས་འགུལ་སྤེལ་བའི་སྐབས་སུ། ཉུང་མཐར་ཡང་ངོ་རྒོལ་བ་དྲུག་ཙམ་ཞིག་འཛིན་བཟུང་བྱས་ཡོད་པ་རེད། དོས་སྐྱེལ་རླངས་འཁོར་གྱི་ཁ་ལོ་བ་ཚོའི་ངོ་རྒོལ་གྱི་ལས་འགུལ་ནང་ཞུགས་མཁན་ལོ་ན་33་ཡིན་པའི་རྒྱ་རིགས་དབུས་ཀྱིས། 生意现在是确实一点利益都没有了。 ད་ལྟ་ང་ཚོས་ལས་ཀ་བྱས་ཀྱང་ཁེ་ཕན་གང་ཡང་མི་འདུག། ལས་ཀ་བྱས་དང་མི་བྱེད་ཁྱད་པར་མེད་ཙང་ཚང་མས་ལས་ཀ་བྱེད་མཚམས་བཞག་ནས་བྱེད་ཀྱི་ཡོད་མ་རེད། དོས་སྐྱེལ་རླངས་འཁོར་གྱི་ཁ་ལོ་བ་ཚོས་ངོ་རྒོལ་གྱི་ལས་འགུལ་སྤེལ་དགོས་དོན་ནི། སྣུམ་གྱི་གོང་ཚད་ཧ་ཅང་གི་མཐོ་པོ་འཕར་ཡོད་ཀྱང་། སྐྱེལ་འདྲེན་ལས་ཁུངས་ཚོས་གླ་ཕོགས་མ་སྤར་བས། འགྲོ་སོང་ཆེ་ཡང་ཡོང་འབབ་ལ་འགྱུར་བ་མེད་པའི་དཀའ་ངལ་བཟོད་ཐབས་མེད་པ་ཞིག་ཡོང་གི་ཡོད་པ་ཡང་དབུས་ཀྱིས་འགྲེལ་བརྗོད་བྱས་ཡོད། 压力在哪里？一个是这个， གཅིག་ནི་གྲུ་ཁའི་འགོ་འཛིན་ཚོས་གང་བྱུང་དུ་དངུལ་ལེན་པའི་གནས་ཚུལ་ཚབས་ཆེན་ཡོད་པ་དང་། གཉིས་ནི་སྣུམ་གྱི་རིན་གོང་ཧ་ཅང་གི་མཐོ་རུ་ཕྱིན་པ། གསུམ་ནི་སྐྱེལ་འདྲེན་གྱི་འགྲོ་སོང་ཆེ་བས་ཁེ་བཟང་བཟོ་མ་ཐུབ་པ་བཅས་ཡིན། ངོ་རྒོལ་ནང་ཞུགས་མཁན་དོས་སྐྱེལ་རླངས་འཁོར་གྱི་ཁ་ལོ་བ་ཁག་ཅིག་གིས་ཁོང་ཚོའི་ཟླ་རེའི་ཆ་སྙོམས་ཀྱི་ཡོང་འབབ་ནི་ལོ་སྔོན་མ་ལས་གསུམ་ཆ་གཉིས་ཙམ་ཞིག་གིས་ཉུང་དུ་ཕྱིན་ཡོད་པས། ཁོང་ཚོའི་དཀའ་ངལ་དེ་དག་སེལ་ཐབས་སུ་སྲིད་གཞུང་གི་འབྲེལ་ཡོད་འགོ་ཁྲིད་ཚོས་བྱ་སྤྱོད་ངོ་མའི་ཐོག་ནས་དོ་སྣང་དང་དཀའ་ངལ་སེལ་ཐབས་ཤིག་མ་བྱས་པའི་བར་དུ། སྐྱེལ་འདྲེན་གྱི་ལས་དོན་དེ་ཚོ་མུ་མཐུད་དེ་བྱེད་ཐབས་མེད་པ་ཞིག་རེད་འདུག་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། ད་ཆ་ཧྲང་ཧའེ་གྲོང་ཁྱེར་ནང་གི་དོས་སྐྱེལ་རླངས་འཁོར་བ་ཚོའི་ངོ་རྒོལ་ལས་འགུལ་དེ་དག་མུ་མཐུད་དེ་རྒྱ་ནག་གི་གྲོང་ཁྱེར་ཐེན་ཅིན་སོགས་གཞན་གྱི་ནང་ཁྱབ་སྲིད་པའི་ཉེན་ཁ་ཡོད་པའི་གནས་ཚུལ་ཡང་ཐོན་གྱི་ཡོད་པ་རེད། རྒྱ་མིའི་སྒྲིག་འཛུགས་ཀྱིས་འཛམ་གླིང་གི་རྒྱལ་ཁབ་30་ལྷག་ཏུ་ཆུ་མཛོད་བཟོ་སྐྲུན་བྱེད་བཞིན་ཡོད་པའི་དུས་སྐབས་འདིར། ཆུ་མཛོད་བཟོ་སྐྲུན་ལས་གཞིའི་ནང་འགན་འཁྲི་འཁྱེར་བ་རྒྱ་ནག་གིས་བརྗོད་ཀྱང་། རྒྱལ་ནང་དང་ཕྱི་རྒྱལ་གཉིས་ཀ་ནང་དུ་རྒྱ་མིའི་ཆུ་མཛོད་ལས་གཞི་ཕྱི་གསལ་ནང་གསལ་མེད་པ་དང་། ས་ཁུལ་ཡུལ་མིའི་མངོན་འདོད་རྡོག་རོལ་གཏོང་བའི་སྐྱོན་བརྗོད་བྱུང་གིན་ཡོད་པ་ཞིག་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། རྒྱ་ནག་རྒྱལ་ནང་དུ་ཆུ་མཛོད་ལས་གཞི་བརྩམས་པ་རྣམས་ལས་ཆུ་གཞུང་དུ་ཡོད་པའི་རྒྱལ་ཁབ་ཚོར་དོ་ཕོག་གཏོང་བའི་བློ་འཚབ་སྔོན་ཚུད་ནས་ཡོད་པར། སྔ་ལོ་ཐའི་ལེན་རུ་ཆུ་འགོ་བོད་ན་ཡོད་པའི་རྫ་ཆུའི་ཆུ་གཞུང་གི་ཆུ་ཉུང་དུ་ཕྱིན་ཏེ། ཐའི་ལེན་རུ་ལོ་བཅུ་ཕྲག་ནང་གི་ཐན་པ་སྡུག་ཤོས་བྱུང་བ་དང་། ཐའི་ལེན་གཞུང་གིས་ཆུ་འགོའི་ཕྱོགས་སུ་རྒྱག་པའི་ཆུ་མཛོད་ལས་གཞིའི་གྲངས་ཀ་དེ་ཚོ་རྒྱ་ནག་གཞུང་གིས་ཐའི་ལེན་གཞུང་ལ་སྤྲད་པའི་འབོད་སྐུལ་བྱས་ཡོད་པ་རེད། དབྱེ་ཞིབ་པ་སོགས་ཀྱིས་སེམས་འཚབ་བཏོན་ཡོད་པར། རྒྱ་ནག་གི་ཆུ་འགོའི་ཕྱོགས་ཀྱི་ཆུ་མཛོད་རྣམས་རང་གི་ཁེ་ཕན་རིགས་ཕྱིར། ཆུ་གཞུང་ལ་ཡོད་པའི་རྒྱལ་ཁབ་རྣམས་ལ་གྲོས་འགྲིག་པའི་ཆ་རྐྱེན་རིགས་སོགས་ལ་བསྟུན་ཏེ་ཆབ་སྲིད་ནང་བེད་སྤྱོད་བྱེད་པའི་སེམས་འཚབ་སྟོན་གྱི་ཡོད་པ་རེད། འོན་ཀྱང་རྒྱ་ནག་གི་ཆུའི་སྤྱོད་སྟངས་འགན་འཁྲི་ལྡན་པ་བརྗོད་ཡོད། གཟའ་འཁོར་འདིའི་ཕྱི་ཚེས་19་ཉིན་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧོང་ལེ་གིས་རྒྱུན་ལྡན་གསར་འགོད་དགོང་ཚོགས་སར་བརྗོད་པར། 中国对跨境河流的开发利用一直持负责任的态度。 རྒྱ་ནག་གཞུང་གིས་རྟག་ཏུ་འགན་འཁྲི་ཡོད་པའི་སྒོ་ནས་ས་མཚམས་ཀྱི་ཆུ་བོ་དེ་རྣམས་བེད་སྤྱོད་བྱེད་དགོས་པའི་ལྟ་ཚུལ་བཟུང་ཡོད། ས་མཚམས་ཀྱི་ཆུ་བོ་ཁག་གི་སྨད་ཕྱོགས་སུ་ཡོད་པའི་རྒྱལ་ཁབ་ཁག་ལའང་རྒྱལ་སྤྱིའི་ས་མཚམས་ཀྱི་ཆུ་བོ་དེ་རྣམས་ལོངས་སུ་སྤྱོད་ཆོག་པའི་ཁྲིམས་མཐུན་གྱི་ཐོབ་ཐང་ཡོད་པར་རྒྱ་ནག་གིས་བསམ་བློ་བཏང་ནས་ཆུ་དེ་ཚོ་བེད་སྤྱོད་བྱེད་བཞིན་ཡོད། 河流的开发利用一直 རྒྱ་ནག་གི་ཆུ་མཛོད་ལས་གཞིའི་ཐོག་གི་དྭངས་ཤེལ་རང་གི་རྒྱལ་མཚམས་བརྒལ་ཏེ་ཐག་རིང་དུ་བསྐྱོད་བཞིན་ཡོད་པར། རྒྱ་མིའི་བཟོ་ཚོང་སྒྲིག་འཛུགས་ཁག་དང་དངུལ་ཁང་ཁག་གླིང་ཆེན་ཨ་ཧྥེ་རི་ཀ་དང་ཨེ་ཤི་ཡའི་ནང་གི་ཆུ་མཛོད་ལས་གཞིའི་ནང་ཐེ་གཏོགས་ཟབ་མོ་བྱེད་བཞིན་ཡོད་པ་དང་། འོན་ཀྱང་ཕྱི་རྒྱལ་ཁག་ཏུ་རྒྱ་མིའི་ཆུ་མཛོད་ལས་འཆར་དེ་ཚོའི་ཐོག་མི་མང་གི་བདེ་དོན་སྲུང་སྐྱོབ་བྱེད་པོ་ལས་འགུལ་བའི་ཕྱོགས་ནས་བློ་འཚབ་སྣོན་སྤེལ་ཐོན་གྱི་ཡོད་འདུག། གཟའ་འཁོར་འདིའི་ཕྱི་ཚེས་20་ཉིན་པེ་ཅིང་དུ་གསར་འགོད་ཚོགས་འདུའི་སར། ཨ་རིའི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཆུ་བོ་ཚོགས་པའི་སྲིད་ཇུས་སྤྱི་ཁྱབ་པི་ཊར་བྷོ་ཤར་ཡིས། རྒྱ་མིའི་ཆུ་མཛོད་ལས་གཞི་དེ་ཚོ་གནས་བདག་རྒྱལ་ཁབ་ལ་ཕྱི་གསལ་ནང་གསལ་དང་འགན་ལྡན་པ་དགོས་ཀྱང་ཡང་ཡང་དེ་ལྟར་མ་བྱུང་པ་བརྗོད་འདུག། Our experience in such projects, there is still often a ང་ཚོའི་ཉམས་མྱོང་ལ་ལས་གཞི་དེ་དག་ལ་ཕྱི་གསལ་ནང་གསལ་གཏན་ནས་མེད་པ་དང་གྲོས་བསྡུར་བྱེད་ཀྱི་མེད་པ་དེ་རེད། བྱེ་བྲག་ཏུ་ལས་གཞི་དེ་རྩ་འཛུགས་བྱེད་སའི་རྒྱལ་ཁབ་ནང་ཡོད་པའི་སྤྱི་དམངས་སྒྲིག་འཛུགས་ལ་འབྲེལ་གཏུག་བྱེད་ཀྱི་མེད་པ་དང་། ཁོང་ཚོར་དེའི་སྐོར་རྒྱུས་མངའ་ངེས་པར་དགོས་ཀྱི་ཡོད། ཨའི་ཀལ་ཨན་ཇི་ལ་ནི་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁེན་ཡ་ཡི་བྱེ་ཐང་གི་མཚོ་ཐུར་ཀ་ནའི་གྲོགས་ཚོགས་ཚོགས་པའི་སྤྱི་ཁྱབ་ཡིན་པ་དང་། ཚོགས་པ་དེས་ཨི་ཐི་ཡོ་པི་ཡའི་ཆུ་མགོའི་ཕྱོགས་སུ་རྒྱ་མིས་འགྲོ་གྲོན་གྱི་ཆ་ཤས་ཅིག་བཏང་བའི་ཆུ་མཛོད་ལས་གཞི་ཞིག་བཀག་ཐབས་བྱེད་ཀྱི་ཡོད་འདུག། ལས་གཞི་འདིར་འགྲོ་གྲོན་གཏོང་མཁན་རྒྱ་ནག་གི་བཟོ་ཚོང་དངུལ་ཁང་ལ་ཨའི་ཀལ་ཨན་ཇི་ལ་ཡིས་ཞུ་འབོད་རྒྱག་པ་ཁག་ལ་ད་བར་ཡ་ལན་བྱུང་མེད་པ་དང་། རྒྱ་མིའི་ཆུ་མཛོད་ལས་གཞི་འདིས་སྐམ་གཏེར་ས་ཁུལ་དུ་དམག་འཁྲུག་བཟོ་བའི་བློ་འཚབ་བཏོན་པར། And we urge ICBC to really, really reconsider their position. ང་ཚོས་རྒྱ་ནག་གི་བཟོ་ཚོང་དངུལ་ཁང་ལ་ཁོ་ཚོའི་ལངས་ཕྱོགས་ཐོག་བསམ་གཞིག་ནན་པོ་གཏོང་རྒྱུར་འབོད་སྐུལ་བྱེད་ཀྱི་ཡོད། གང་ཡིན་ཞེ་ན། གཞན་ཚང་མས་ཕྱིར་འཐེན་བྱས་པའི་ལས་གཞི་འདིར་འགྲོ་གྲོན་གྱི་བརྒྱ་ཆ་1་ཡིན་ནའི་རེད། 2་ཡིན་ནའི་རེད། འགྲོ་གྲོན་གྱི་རྒྱབ་རྟེན་སྤྲད་པ་དེ་ཡི་འབྲས་བུར་ཤུགས་ལ་ཨ་ཧྥེ་རི་ཁའི་ནང་གོ་མཚོན་དཔུང་དམག་དང་དམག་འཁྲུག་སློང་གི་རེད། རྒྱ་ནག་གི་དངུལ་ཁང་རྣམས་རྒྱ་ནག་གི་ཕྱི་རོལ་དུ་འཛམ་གླིང་གི་རྒྱལ་ཁབ་30་ལྷག་ཏུ་ཆུ་མཛོད་ལས་གཞིར་དངུལ་གྲོན་རྒྱ་ཆེ་འབྱོར་བའི་དུས་འདིར། པེ་ཅིང་གི་རྒྱ་མིའི་བཟོ་ཚོང་སྒྲིག་འཛུགས་ཚོས་གནས་བདག་རྒྱལ་ཁབ་ཀྱི་རྒྱལ་ཁྲིམས་ལ་བརྩི་འཇོག་བྱེད་དགོས་པ་དང་། དེ་གའི་ཡུལ་མི་དང་ཁོར་ཡུག་ལ་གུས་ཞབས་བྱེད་དགོས་པ་བརྗོད་ཀྱིན་ཡོད་ཀྱང་། མི་དམངས་ཀྱི་བདེ་དོན་སྲུང་སྐྱོབ་བྱེད་པོ་ལས་འགུལ་ཚོགས་ཁག་གིས་ཡང་ནས་ཡང་དུ་དེ་ལྟར་བྱུང་གི་མེད་པའི་རྩོད་གླེང་བྱེད་ཀྱི་ཡོད་འདུག། ད་རེས་ཀྱི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་མ་ཟད་སྐབས་དོན་གྱི་གནས་ཚུལ་ཁག་ང་ཚོས་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་དོན་དགོངས་འཇགས་ཡོད་པ་ཞུ།